ལོ་ན་40་ཅན་གྱི་ཡུ་ལ་ཝིཆ་ཨོ་ཝིས་ཁ་ནི་ཨུ་རུ་སུ་དང་ཡུ་ཁན་གྱི་ས་མཚམས་ས་ཁུལ་ས་མིའི་ནང་གི་སྨན་ཞབས་དང་རྒྱལ་སྲུང་སྲུང་དམག་ཟུར་འཇོག་གི་གྲས་ཤིག་ཡིན་འདུག་ང་ཚོའི་ས་ཁུལ་དེ་ནི་ཨུ་རུ་སུ་ནས་རྒྱང་ཐག་ཀི་ལོ་མི་ཊར་50་ཙམ་ལས་མེད་པའི་ས་ཆ་ཞིག་རེད། འདིར་གནས་ཚུལ་འདྲ་བྱུང་བ་ཡིན་ན། ནང་མི་ས་གནས་ནས་ཕྱིར་ཐོན་གྱི་ཐད་ངས་གང་ཐུབ་བྱ་རྒྱུ་ཡིན། ཡིན་ན་ཡང་ང་ནི་དེ་གར་སྡོད་པ་ལས་ངའི་ཁྱིམ་ཚང་བཙན་འཛུལ་པ་སྡོད་ས་ཞིག་བྱེད་འཇུག་གི་མིན། ཡང་གྲོང་ཁྱེར་ས་ནི་ཡི་ཨན་ཀྲུ་བ་ཀིན་གྱིས། ངའི་གྲོགས་པོ་གསུམ་ཆ་གཉིས་ལས་མང་ཙམ་ནི་གྲོང་ཁྱེར་འདི་སྲུང་སྐྱོབ་ཀྱི་དོན་འདིར་མུ་མཐུད་ནས་སྡོད་རྒྱུ་ཡིན། གྲོང་ཁྱེར་ས་མི་ནི་ཨུ་རུ་སུ་དང་ས་མཚམས་འཁེལ་བའི་གྲོང་ཁྱེར་མང་པོ་ཡོད་པའི་ཁྲོད་ནས་གཅིག་ཆགས་ཀྱི་ཡོད་འདུག А вот на той стороне мы с вами сейчас побачим. ཁྱེད་ཀྱིས་ལྟོས་དང་། ཕར་ཕྱོགས་དེ་ནི་ཨུ་རུ་སུའི་ཚད་ཤིང་འདེབས་ཡུལ་དང་། ཚད་ཤིང་དེ་དག་ང་ཚོའི་ས་མཚམས་སུ་ཡང་སླེབས་ཀྱི་ཡོད་Прямо до кордона. ས་ཁུལ་ནང་གི་འགོ་ཁྲིད་མ་ཁོ་ལ་ཐོ་རིན་སི་ཀི་ཡིས། ད་ལྟའི་སྐབས་དེར་ཨུ་རུ་སུའི་ཕྱོགས་ནས་བྱེད་སྒོ་མི་འདྲ་བ་བྱེད་མཁན་མི་འདུག До сьогоднішнього моменту. སྐབས་རེ་ས་མཚམས་ས་ཁུལ་དུ་ཨུ་རུ་སུའི་གནམ་གྲུ་ཆུང་ཆུང་ཁག་འཕུར་སྐྱོད་བྱེད་པ་མཐོང་རྒྱུ་ཡོད་པ་དང་། ཡང་སྐབས་རེ་ང་ཚོ་རང་ཉིད་ཀྱི་གནམ་གྲུ་ཡང་འཕུར་སྐྱོད་བྱེད་པ་མཐོང་རྒྱུ་ཡོད་པ་ལས་གཞན་མི་འདྲ་བ་གང་ཡང་མི་འདུག Ну, а так вроде как бы тихо. ཡིན་ན་ཡང་མི་མང་གིས་སེམས་འཚབ་ཆེན་པོ་ཞིག་བྱེད་ཀྱི་འདུག Люди не виїжджають, але напруга. ས་གནས་ནས་མི་མང་ཁ་བྲལ་མཁན་མེད་ན་ཡང་། དངངས་སྐྲག་ནི་ཧ་ཅང་གི་ཆེན་པོ་བྱེད་ཀྱི་འདུག་རྒྱུན་དུ་ཡིན་ན་མི་ཚོས་ཆབ་སྲིད་དང་བཟའ་བཅའ། དེ་བཞིན་སོལ་རླངས་ཀྱི་རིན་གོང་འཕར་ཆའི་ཐོག་སྐད་ཆ་ཤོད་རེས་བྱེད་པ་ཐོས་རྒྱུ་ཡོད་པ་ཞིག་ཡིན་ན་ཡང་། དེ་རིང་ཁ་སང་ག་རེ་ཐོས་རྒྱུ་འདུག་ཅེ་ན། དམག་འཁྲུག་རྒྱག་གི་རེད་དམ་མ་རེད་ཟེར་བ་དེ་ལས་གཞན་གང་ཡང་ཐོས་ཡ་མེད་པ་ཞིག་ཆགས་འདུག་ཡང་ས་གནས་ཀྱི་འགོ་ཁྲིད་ཁག་གིས་ས་མིན་ས་ཁུལ་ནང་དམག་མི་མང་དུ་གཏོང་དགོས་རྒྱུའི་སྐོར་སྐད་ཆ་ཤོད་རེས་བྱེད་ཀྱི་ཡོད་འདུག Іде обговорення спільно з Міністерством оборони про те, щоб ས་ཁུལ་ནང་དུ་དམག་སྡེ་ཁག་མང་དུ་གཏོང་དགོས་སྲིད་རྒྱུའི་ཐད་ང་ཚོས་སྲུང་སྐྱོབ་ལས་ཁུངས་དང་སྐད་ཆ་ཤོད་རེས་བྱེད་ཀྱི་ཡོད་རེད། ཟླ་བ་འདིའི་ནང་ང་ཚོས་ས་གནས་མི་མང་ལ་དམག་འཐབ་སྦྱོང་བརྡར་Навчання з виїздом на місцевість саме під час надзвичайного стану. ས་ཁུལ་ནང་གི་མ་འོངས་གནས་སྟངས་ངེས་གཏན་མེད་པའི་ཐད། གྲ་སྒྲིག་གི་ལས་དོན་ཁག་ནི་ས་གནས་མི་མང་ཚོས་མུ་མཐུད་ནས་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་ལེ་ན་ཨེ་ཏན་མེན་ཀོ་ཡིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་ཚེ་རིང་ཡིན།